Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་སྤྱི་ཟླ་7པའི་ཚེས་26རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། འདི་ག་ཨ་མི་རི་ཀའི་གྲོས་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་དང་བོད་ཀྱི་སྐུ་ཚབ་དོན་གཅོད་དང་དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་ཐུན་མོང་གི་ཐོག་ནས་བོད་དོན་ཁྲིམས་ཡིག་གཏན་འབེབས་བྱུང་བ་དེ་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་པའི་གནས་ཚུལ་དང་། ཕྱི་རྒྱལ་ཡུལ་ཁག་ཏུ་གནས་པའི་བཙན་བྱོལ་བོད་པའི་ན་གཞོན་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་སྤྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ཐོག་མར་འདི་ལ་རྒྱལ་སྤྱིའི་གསར་བྱུང་གི་གནས་ཚུལ་གལ་ཆེན་ཞིག་ཞུ་རྒྱུ། འདི་ལ་དེ་རིང་རེས་གཟའ་པ་སངས་ཀྱི་ཉིན་མོ་ཧྥ་རན་སི་ཡུལ་གྱི་ནང་ལ་དབྱར་དུས་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་ཚོགས་རྒྱུའི་ཆུ་ཚོད་འགའ་ཞིག་གི་སྔོན་འདི་ལ་མགྱོགས་ཚད་མྱུར་བའི་མེ་འཁོར་འགྲིམ་འགྲུལ་གྱི་དྲ་བའི་ཐོག་ལ་མེར་སྲེག་དང་འཕྲོག་བཅོམ་སོགས་ཀྱི་གནོད་འཚེའི་གནས་ཚུལ་རྒྱ་ཆེ་བྱུང་བའི་རྐྱེན་གྱིས་ཧྥ་རན་སི་གི་རྒྱལ་ས་པེ་རིས་གཙོས་པའི་རྒྱལ་ཡོངས་དང་ཡུ་རོབ་ཀྱི་ནང་ལ་འགྲིམ་འགྲུལ་ཚང་མ་ལ་ཡང་འགོག་རྐྱེན་ཆེན་པོ་བྱུང་ཡོད་པ་རེད། ཧྥ་རན་སི་གི་གཞུང་འབྲེལ་མི་སྣ་ཚོས་དེ་རིང་མེ་འཁོར་འགྲིམ་འགྲུལ་གྱི་ཐོག་ལ་གཏོར་རྒོལ་འདི་དག་ཁྲིམས་འགལ་གྱི་བྱ་སྤྱོད་ཡིན་པའི་འགྲེལ་བརྗོད་གནང་སྟེ། གཏོར་རྒོལ་འདི་དག་དངོས་འབྲེལ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདི་དང་འབྲེལ་བ་ཐད་ཀར་ཡོད་མེད་ཀྱི་ཐད་ལ་དྲི་ཞིབ་བྱེད་བཞིན་ཡོད་ཅེས་དང་། ད་ག་ནང་བཞིན་འཛམ་གླིང་ཡོངས་ཀྱིས་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ནང་ལ་ད་རེས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདིའི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས་འདི་ལ། དེ་རིང་གཏོར་རྒོལ་གྱི་གནས་ཚུལ་འདི་དག་གིས་མི་མང་གི་སྟོང་ཕྲག་མང་པོའི་འགྲིམ་འགྲུལ་གྱི་ཐོག་ལ་འགོག་རྐྱེན་བཟོས་ཡོད་པ་རེད། ད་ག་ནང་བཞིན་ཧྥ་རན་སི་གི་སྲིད་བློན་གྷ་བྷི་རི་ཨེལ་ཨ་ཊར་གྱིས་སྤྱི་ཚོགས་དྲ་རྒྱ་X་གི་ཐོག་ལ་དེ་རིང་གི་གནས་ཚུལ་འདིའི་ནང་ལ་ཁྲིམས་འགལ་བྱེད་གཏེ་འདི་དག་འཚོལ་ཞིབ་ཀྱི་ཆེད་དུ་ཧྥ་རན་སི་གི་གསང་བའི་ལས་ཁུངས་ཀྱི་མི་སྣ་ཁག་མངགས་གཏོང་བྱས་ཡོད་ཅེས་གསུངས་ཡོད་པ་རེད། ཧྥ་རན་སི་ནང་ལ་2024རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྲ་སྒྲིག་རྒྱ་ཆེ་བྱེད་བཞིན་དུ། འཛམ་གླིང་གི་ཡུལ་གྲུ་མང་པོ་ནས་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་འདིའི་གཟིགས་མོ་བ་དང་ཡུལ་སྐོར་སྤྲོ་འཆམ་པ་སོགས་མི་གྲངས་འབུམ་གསུམ་ལྷག་ཙམ་ཞིག་རྒྱལ་ས་པེ་རིས་ཀྱི་ནང་ལ་འདུ་འཛོམས་བྱེད་ཀྱི་ཡོད་པ་ཚོའི་ཆེད་དུ་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་བྱེད་བཞིན་པའི་སྐབས་འདི་ལ། ད་རེས་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་དང་རྒྱལ་ཡོངས་ས་ཁུལ་མང་པོ་ཞིག་དང་འབྲེལ་མཐུད་བྱེད་པའི་མེ་འཁོར་འགྲིམ་འགྲུལ་གྱི་དྲ་བ་རྒྱ་ཆེ་ཞིག་གི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་འདི་དག་བྱུང་ཡོད་པ་རེད། དེ་ནས་ང་ཚོའི་གནས་ཚུལ་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་འདི་ལ། ཁ་སང་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ནང་ལ་བོད་མིའི་སྒྲིག་འཛུགས་དང་བོད་ཀྱི་སྐུ་ཚབ་དོན་གཅོད་དང་ད་ག་ནང་བཞིན་བོད་དོན་རྒྱལ་སྤྱིའི་ལས་འགུལ་ཁང་བཅས་ཐུན་མོང་གི་གོ་སྒྲིག་འོག་ལ། བོད་དོན་ཁྲིམས་ཡིག་གཏན་འབེབས་བྱུང་བ་དེ་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གི་ནང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་དབུས་པའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་དང་། ཁྲིམས་ཡིག་འདི་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་མི་སྣ་གཞན་ཁག་བཅས་ཕེབས་ཡོད་པའི་སྐོར་ལ། བསོད་ནམས་གཡུང་འཛོམས་ལགས་ནས་ས་གནས་སུ་ཕེབས་ཏེ་གནས་ཚུལ་སྤེལ་བ་དེ་གསན་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ནང་ལ་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་ཡིག་གཏན་འབེབས་བྱུང་བར་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་ཚོགས་སོང་། དེའི་སྐབས་སུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་རྒྱུར་ཁྲིམས་ཡིག་དེས་ནུས་པ་ཇི་ཙམ་ཐོན་རྒྱུ་ཡིན་མིན་སྐོར་ལ་བཀའ་ལན་གནང་སོང་། ད་འདི་སྔོན་མ་ནས་ངས་འོས་བསྡུ་སྐབས་ལ་ཞུས་ཡོད། ང་ཚོ་མེར་སྲེག་མེར་གཏུག་བྱས་བྱས་ཨ་ནི་རྒྱ་ནག་གིས་ཚུར་ང་ཚོ་ལ་སྐད་ཆ་བཤད་དགོས་ཡ་གི་གནས་སྟངས་ཅིག་ད་བཟོ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན། ད་འདི་གོམ་པ་གཅིག་ཆགས་འགྲོ་གི་རེད་བ། དེ་བྱེད་དུས་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་ངས་ཁ་སང་སྔོན་མ་ནས་ཞུས་བསྡད་པ་རེད། བོད་རྒྱ་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད། ཡིན་པ་ཡིན་ན་དེ་འདྲའི་གི་དུས་ཚོད་ཅིག་མ་སླེབས་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་སྙོབ་དགོས་ཀྱི་ཡོད་རེད་པ། ད་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་སྟངས་དེ་ཐབས་ཇུས་དང་ལྡན་པའི་གི་སྙོབ་དགོས་ཀྱི་ཡོད་དུས་ཙམ་པ། ད་རིང་ཁྲིམས་ཡིག་འདི་བརྒྱུད་ནས་ད་རྒྱ་ནག་གི་ཡ་ལན་བྱེད་སྟངས་ཚོ་ང་ཚོ་མཐོང་བསྡད་པ་རེད་པ། གཟའ་ཕུར་བུར་གྲོས་ཚོགས་ལ་ཚོགས་པའི་མཛད་སྒོ་དེའི་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པའི་བོད་རྒྱ་གྲོས་མོལ་སྐུལ་འདེད་ཀྱི་ཁྲིམས་ཡིག་གམ། དབྱིན་སྐད་ནང་Promoting a Resolution to Tibet-China Dispute Act ཞེས་པ་དེ་རྩོམ་འབྲི་གནང་མཁན་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མང་ཚོགས་ལ་གཟིགས་འབུལ་ཞུས་ཡོད་པ་རེད། བོད་ཕྱི་ནང་གཉིས་ནས་ཁྲིམས་ཡིག་ལ་དགའ་བསུ་ཐོབ་ཡོད་རེད་ཅེས་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་ཡོད་པ་དང་། མཛད་སྒོའི་སྟེང་བཙན་བྱོལ་བོད་མི་རྣམས་ཀྱིས་ཁྲིམས་ཡིག་གཏན་འབེབས་བྱུང་བར་དགའ་བསུ་དང་ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ཞུ་བའི་མི་མང་གི་བསམ་ཚུལ་ཕྱོགས་བསྡུས་ཞུས་པའི་བརྙན་ཐུང་ཞིག་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་དབུས་པའི་སྐུ་མགྲོན་རྣམས་ཀྱིས་གཟིགས་ཡོད་པ་རེད། བོད་རྒྱ་གྲོས་མོལ་སྐུལ་འདེད་ཀྱི་ཁྲིམས་འཆར་གྱི་གལ་ཆེའི་རང་བཞིན་སྐོར་ལ། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཚོགས་གཙོ་མེག་ཁོལ་གྱིས་བཅར་འདྲིའི་སྐབས་སུ་ལན་འདེབས་གནང་དོན། A position of the United States government, a policy position that Tibet was never a part of China. ཁྲིམས་འཆར་གྱི་གལ་ཆེའི་རང་བཞིན་ནི་འདས་པར་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མིན་པ་དེ་ཨ་རིའི་གཞུང་གི་སྲིད་བྱུས་དང་འབྲེལ་བའི་གསལ་བསྒྲགས་ཡང་ན་ལངས་ཕྱོགས་འཛིན་པ་ཆགས་ཀྱི་ཡོད། རྒྱ་ནག་དམར་ཤོག་ཚོགས་པས་བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་ལུགས་སྒྲུང་གཏམ་ཞིག་བཟོས་པ་དེ་ལོ་རྒྱུས་ཐོག་ནས་བདེན་པ་མིན་པ་གསལ་པོ་བཟོས་ཡོད་རེད་ཅེས་གསུངས་ཡོད་པ་རེད། My thanks to Voice of America. You know I'm a huge fan, supporter, because you get in. ཚོགས་གཙོ་མེག་ཁོལ་གྱི་དྲི་བར་ལན་འདེབས་གནང་པའི་སྐབས་ལ། ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ནས་ང་ཚོས་སྙོབ་མི་ཐུབ་སར་སྙོབ་ཀྱི་ཡོད་རེད་ཅེས་གསུངས་པ་དང་། དེར་རྒྱབ་སྐྱོར་བསྟན་ཡོད་པ་རེད། I know that Chairman Xi visited Tibet the day after we met with the Dalai Lama, and ང་ཚོ་རྡ་རམ་ས་ལར་གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུས་པའི་སང་ཉིན་དེར་དམར་ཤོག་གི་གཙོ་འཛིན་ཞི་ཅིན་ཕིང་བོད་ལ་བསྐྱོད་ནས་ང་ཚོའི་སྐོར་སྐྱོད་ལ་སེམས་ཁྲལ་དང་འདོད་བློ་མེད་པའི་རྣམ་འགྱུར་བསྟན་པ་རེད། ང་ཚོས་བོད་ནང་གི་བོད་མི་རྣམས་བརྗེད་མེད། བོད་ནང་གི་བོད་མི་ཚོའི་ཆེད་དུ་ཁྲིམས་འཆར་དེ་བཟོས་པ་ཡིན། རྒྱ་ནག་གིས་བོད་ཀྱི་གནད་དོན་མཇུག་བསྡོམས་རྒྱག་ཚར་བ་བརྩི་གི་ཡོད། འོན་ཀྱང་ང་ཚོར་བོད་ལ་རང་ཐག་རང་གཅོད་དང་རང་སྐྱོང་དགོས་ཀྱི་ཡོད། བོད་ནང་གི་བོད་མི་ཚོའི་སེམས་ཤུགས་མ་ཆག་ཅེས་གསུངས་ཡོད་པ་རེད། ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་མཛད་སྒོ་དེའི་ཐོག་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཁྲིམས་ཡིག་དེར་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ལས་བྱེད་པ་རྣམས་ལ་མཇལ་དར་ཕུལ་ནས་ལེགས་གསོལ་བསྔགས་བརྗོད་གནང་ཡོད་པ་རེད། བོད་རྒྱ་གྲོས་མོལ་སྐུལ་འདེད་ཀྱི་ཁྲིམས་ཡིག་དེ་རྩོམ་སྒྲིག་གནང་མཁན་གཙོ་བོ་གྲོས་ཚོགས་འཐུས་མི་མེག་གྷ་ཝན་གྱིས་ང་ཚོའི་རླུང་འཕྲིན་ཁང་ལ། ཁྲིམས་ཡིག་དེའི་བརྒྱུད་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་རྒྱུའི་ནུས་པ་ཇི་ཙམ་ཐོན་རྒྱུ་ཡིན་མིན་སྐོར་ལ་འགྲེལ་བརྗོད་གནང་སོང་། We are going to talk with the administration about specific steps that we think that they should take. We want ང་ཚོས་འཛིན་སྐྱོང་གི་ལས་བྱེད་དང་ཐུག་ནས་ཁྲིམས་ཡིག་ལྟར་ལག་བསྟར་ག་རེ་བྱེད་དགོས་པའི་ཐད་ལ་བཀའ་མོལ་གནང་འཆར་ཡོད། གྲོས་མོལ་བསྐྱར་གསོ་བྱེད་ཐུབ་རྒྱུ་ང་ཚོས་རེ་བ་བྱེད་ཀྱི་ཡོད། གསལ་པོ་ཞུས་ན་ང་ཚོའི་དམིགས་ཡུལ་ནི་རྒྱ་ནག་ཟུར་ལ་སྤོ་རྒྱུ་དེ་མིན། ང་ཚོས་ཅོག་ཙེའི་སྟེང་ལ་གྲོས་མོལ་བསྐྱར་གསོ་ཡོང་རྒྱུར་རྒྱ་ནག་མགྲོན་འབོད་བྱས་ནས་གོང་ས་ཏཱ་ལའི་བླ་མ་མཆོག་གིས་གསུངས་པ་ལྟར་མདུན་སྐྱོད་བྱེད་རྒྱུའི་འདོད་པ་བྱེད་ཀྱི་ཡོད། རྒྱ་ནག་གིས་ལས་ཀ་ཡང་དག་པ་བྱས་ན་བོད་མི་མང་ལ་ཕན་པ་ཙམ་དུ་མ་ཟད་རྒྱ་ནག་ལ་ཡང་ཕན་ཐོགས་ཡོད་རེད་ཅེས་གསུངས་ཡོད་པ་རེད། བོད་རྒྱའི་དཀའ་རྙོག་སེལ་རྒྱུའི་སྐུལ་འདེད་ཀྱི་ཁྲིམས་འཆར་སྐོར་ལ་ཝ་ཤིང་ཊོན་ཌི་སི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཨ་རིའི་རླུང་འཕྲིན་ཁང་ལ། བོད་དེ་རྒྱ་ནག་གི་ཆ་ཤས་ཡིན། ཨ་མི་རི་ཀས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ངོས་ལེན་བྱས་པ་ལྟར་ལག་ལེན་ཐོག་ནས་ཁས་ལེན་སྲུང་བརྩི་ཞུ་དགོས་པ་དང་། བོད་མིའི་རང་བཙན་ལ་རྒྱབ་སྐྱོར་མཚམས་འཇོག་དང་། བོད་དང་འབྲེལ་བའི་གནད་དོན་རྣམས་བེད་སྤྱོད་བཏང་སྟེ། རྒྱ་ནག་ནང་ཁུལ་གྱི་གནད་དོན་ལ་ཐེ་བྱུས་བྱེད་རྒྱུ་མཚམས་འཇོག་ཡོང་རྒྱུའི་སྐུལ་མ་ཞུ་གི་ཡོད་ཅེས་ལན་འདེབས་བྱས་ཡོད་པ་རེད། དེ་ག་ནང་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་དང་གྲོས་ཚོགས་འཐུས་མི་མང་པོ་ཞིག་མཛད་སྒོ་དེར་ཕེབས་སོང་། ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་གཡང་འཛོམས་ཀྱིས་གྲོས་ཚོགས་ཁང་ནས་གནས་ཚུལ་དེ་ཕུལ་བ་ཡིན། དེང་སྐབས་བཙན་བྱོལ་བོད་མི་40%ཙམ་ཞིག་ནུབ་ཕྱོགས་ཡུལ་ཁག་གི་ནང་ལ་གནས་སྤོ་ཟིན་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་ལྟར། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་འཚར་ལོངས་བྱུང་བའི་བོད་མི་གཞོན་སྐྱེས་རྣམས་ལ་དམིགས་བསལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སློབ་སྦྱོང་བྱེད་རྒྱུའི་གོ་སྐབས་སྤྲོད་རྒྱུར་དམིགས་ནས། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་སློབ་སློབ་གཉེར་ཁང་དུ་ལས་གཞི་ཞིག་སྤེལ་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། བཙན་བྱོལ་བོད་མི་40%ཡས་མས་ཤིག་ཕྱི་རྒྱལ་དུ་གནས་སྤོས་ཟིན་པའི་ཚོད་དཔག་བྱེད་བཞིན་ཡོད་པ་ལྟར། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་འཚར་ལོངས་བྱུང་བའི་བོད་མི་གཞོན་སྐྱེས་རྣམས་ལ་དམིགས་བསལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སློབ་སྦྱོང་བྱ་རྒྱུའི་གོ་སྐབས་འདི་ཙམ་ཐོབ་ཀྱི་མེད་པར་སོང་། རྒྱ་གར་ནང་ཡོད་པའི་བོད་པའི་ཤེས་ཡོན་ལྟེ་གནས་ཁང་ཁག་ཅིག་ནས་སློབ་གྲྭའི་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་ཕྲུ་གུ་ཚོར་བོད་ཀྱི་རིག་གཞུང་ངོ་སྤྲོད་སོགས་བྱ་རྒྱུའི་ལས་གཞི་སྤེལ་བཞིན་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཡང་ལས་གཞི་འདི་འདྲ་ཞིག་སྤེལ་བཞིན་འདུག་ལ། དེའི་ཕན་ཐོགས་ཀྱང་ཇེ་མང་ཡོང་གི་ཡོད་པའི་ཐད་ལ། ཨ་ནི་བོད་པ་མང་པོ་ཞིག་བསྡད་ཡོད་དུས། ཨ་ནི་ཁོ་ཚོ་ཞར་དང་ཞོར་ལ་ཡ། ད་ཅིག་ང་ཚོ་གི་བོད་པ་ལབ་ན་དེ་འདྲས་ཅིག་རེད་འདུག་ཨ། སྐྱབས་བཅོལ་ནང་ལ་བསྡད་དུས་ཨེ་འདྲས་ཅིག་རེད་འདུག་ཨ་བསམ་ནས། ཨ་ནི་ད་ང་རང་ཚོ་ཅིག་བཙན་བྱོལ་ནང་ལ་བསྡད་ཡོད་པ་བྱས། ཨ་ནི་དཀའ་ངལ་ཡོད་པ་ཧ་གོ་ནས། དེ་ཕྱིས་སུ་ཕ་གི་ལ་ཡ་མ་འོངས་པ་ཕ་གི་ཕར་ལོག་འགྲོ་དུས་སློབ་ཕྲུག་རང་དབང་ཚོགས་པ་དང་དེ་འདྲས་ལ་ཡ་ད་མཉམ་ཞུགས། གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་དེ་བ་ལ་ཡ་མཉམ་ཞུགས་བྱས་ནས་ཁོ་ཚོ་ད་ཅིག་ག་ལོར་ད་སེམས་ཤུགས་དང་ཞེན་ཁོག་ཤུགས་ཆེན་པོ་ཞིག་ཆགས་འགྲོ་གི་འདུག། Tibetans in exile. དབྱར་དུས་བོད་ཡིག་སློབ་ཁྲིད་ཀྱི་ལས་འཆར་དེ་བཞིན་ཕྱི་ལོ་2015ནས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། དེ་ཡང་ཐོག་མར་སློབ་ཕྲུག་བཞི་ལས་མེད་ན་ཡང་། རིམ་བཞིན་སློབ་ཕྲུག་ཇེ་མང་དུ་ཕྱིན་ཏེ། འདི་ལོ་ཨ་རི་དང་ཁེ་ན་ཌ། སུད་སི། ཧྥ་རན་སི། དབྱིན་ལན་བཅས་རྒྱལ་ཁབ་ལྔ་ནས་སློབ་འབྲིང་དང་སློབ་ཆེན་གྱི་སློབ་ཕྲུག་40ནས་མཉམ་ཞུགས་བྱས་ཡོད་པ་དང་། ཁོང་རྣམས་ལ་ཞོགས་པ་སྒོམ་དང་བོད་ཀྱི་ལོ་རྒྱུས། བོད་ཀྱི་སྐད་ཡིག་སོགས་ཟླ་བ་གཅིག་ལྷག་གི་རིང་སློབ་ཁྲིད་གནང་གི་ཡོད་པ་མ་ཟད། བོད་ཀྱི་གནས་ཆེན་ཁག་ཅིག་དང་ཤེས་ཡོན་གྱི་ལྟེ་གནས་ཁག་ཅིག་དེ་བཞིན་བོད་མིའི་སྒྲིག་འཛུགས་སུ་དངོས་སུ་ངོ་སྤྲོད་ཀྱི་ཆེད་དུ་ཁྲིད་གནང་གི་ཡོད་པ་རེད་འདུག། ཨ་ནི་ད་ལོ་དེ་ང་ཚོ་Summer Program ས་རཱ་སློབ་གྲྭ་ལ་སླེབས་ཡ་རྒྱུ་མཚན་དེ་གཙོ་ཆེ་ཤོས་དེ་ང་རང་ནང་ཆོས་ངོ་སྤྲོད་བྱེད་ཡ་དེ་བྱས། ཨ་ནི་དེ་གང་ལ་མ་ཟད་པའི་བོད་པའི་གི་རིག་གཞུང་དང་ལོ་རྒྱུས་སྐོར་ལ་ཡ་སྦྱང་འདོད་དཔེ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཡོད། བྱས་ཙང་དེ་སླེབས་ཡིན། ང་འདི་ས་རཱ་ལ་སླེབས་དུས་ང་འདི་སྦྱང་ཡིན། ནང་ཆོས་དང་བོད་ཡིག་ཨ་ནི་རིག་གཞུང་འདི་ཞིག་སྦྱང་ཡིན་མཐོང་ས། ཨ་ནི་ད་སྤུ་ང་ཚོ་ལོ་གཉིས་ནས་འོན་ལ་ཤེས་ར་སྤུ་གུ་མང་པོ་ནང་དོན་ནས་ཨིན་དེ་ཡག་པོ་ཡོད་རེད་ལགས། གཞི་རྩའི་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་བཟོ་རྒྱུའི་ཆེད་བོད་ནང་གི་སློབ་གྲྭའི་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་སློབ་ཁྲིད་བྱེད་མི་བཅུག་པ་དང་། རྒྱ་ནག་གཞུང་གིས་ཆེད་འཛུགས་བཅའ་སྡོད་སློབ་གྲྭ་བཙུགས་པ། བོད་པས་འཛིན་སྐྱོང་བྱེད་པའི་སྒེར་གཉེར་སློབ་གྲྭ་སྒོ་བརྒྱབ་བཅུག་པ། དེ་བཞིན་བོད་དང་རྒྱ་ནག་གཉིས་ཀྱི་ནང་བཀོལ་སྤྱོད་ཤིན་ཏུ་ཆེ་བའི་རྒྱ་ནག་གི་ཐད་གཏོང་མཉེན་ཆས་དང་ཡིག་གི་ནང་དུ་བོད་ཡིག་བཀོལ་སྤྱོད་བཀག་སྡོམ་བྱས་པ་སོགས་ཀྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་ཡོད་པའི་ཛ་དྲག་གི་གནས་སྟངས་ལ་བརྟེན་ནས། ཕྱི་རྒྱལ་གནས་བཞུགས་བོད་མི་ཚོས་རང་མི་རིགས་ཀྱི་སྐད་དང་རིག་གཞུང་བདག་གཅེས་བྱ་རྒྱུའི་ཆེད་ཕྲུ་གུ་ཚོ་དབྱར་ཁའི་གུང་སེང་དང་བསྟུན་རྒྱ་གར་ནང་སློབ་སྦྱོང་གི་ཆེད་དུ་གཏོང་གི་ཡོད་པ་མ་ཟད། ལོ་རེ་བཞིན་སློབ་ཕྲུག་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། འདི་VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ལས་ཁུངས་སུ་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་ལྷན་འཛོམས་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་འདི་ནི་ཕྱི་ལོ་2020ཐམ་པ་ནས་བཟུང་སྲིད་བློན་ནེ་ཐན་ཡ་ཧུ་གིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་ཕེབས་པ་ཐེངས་དང་པོ་དེ་ཡིན་པ་དང་། ཨི་སི་རལ་དང་ཧ་མ་སི་ཀྱི་དམག་འཁྲུག་འདི་ཟླ་བ་9ཙམ་སོང་སྟེ། གྷ་ཛའི་ནང་ལ་ཞི་བའི་མི་སེར་40000ལྷག་ཙམ་གྱི་སྲོག་སྐྱོན་བྱུང་བའི་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་རྒྱལ་སྤྱིའི་གནོན་ཤུགས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། ད་རེས་ནེ་ཐན་ཡ་ཧུ་ཡིས་ཨ་མི་རི་ཀའི་ནང་ལ་འཚམས་གཟིགས་འདི་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གྷ་ཛའི་ནང་ལ་ཧ་མ་སི་ཀྱིས་བཙན་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་དུས་རིམ་གསུམ་གྱི་ནང་ལ་གློད་གྲོལ་གཏོང་རྒྱུ་དང་། ཕྱོགས་གཉིས་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་གི་གྲོས་འཆར་བཏོན་པ་འདི་ལ་ཨི་སི་རལ་དང་ཧ་མ་སི་ཕྱོགས་གཉིས་ཀས་མོས་མཐུན་ཐག་གཅོད་བྱེད་རྒྱུར་གནོན་ཤུགས་མུ་མཐུད་ནས་སྤྲོད་བཞིན་པ་རེད། དེའི་བར་ན་ད་རེས་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་གསུང་བཤད་དང་། དེ་བཞིན་ཁ་སང་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་ཀྱི་དུས་རིམ་འདི་ལ་ཨ་མི་རི་ཀའི་གྲོས་ཚོགས་ཁང་དང་སྲིད་འཛིན་ཕོ་བྲང་གི་མདུན་དུ་དམག་འཁྲུག་ལ་ངོ་རྒོལ་དང་། ཨི་སི་རལ་དང་པ་ལི་སི་ཐན་གྱི་ཕྱོགས་གཏོགས་སྒྲིག་འཛུགས་ཁག་གི་མི་མང་བརྒྱ་ཕྲག་མང་པོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་ཕྱི་སྲིད་བློན་ཆེན་རཏ་ན་མར་སུ་དི་ཡིས་འདི་ག་VOA ཨ་རིའི་རླུང་འཕྲིན་ཁང་ལ། པེ་ལི་སི་ཐན་གྱི་ཧྥ་ཐེ་དང་ཧ་མ་སི་ཤོག་ཁག་གཉིས་ཀྱི་གྲོས་མཐུན་འདི་ནི་པེ་ལི་སི་ཐན་གྱི་མི་མང་རྣམས་ཞི་མཐུན་འགྲིག་འཇགས་དང་གཅིག་སྒྲིལ་བྱེད་རྒྱུའི་ཕྱོགས་སུ་མདུན་སྐྱོད་ཀྱི་གོམ་པ་ཞིག་རེད་ཅེས་གསུངས་ཡོད་པ་རེད། པེ་ལི་སི་ཐན་གྱི་ཤོག་ཁག་14མཐོ་རིམ་མི་སྣ་ཁག་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ལྷན་འཛོམས་གནང་སྟེ། པེ་ལི་སི་ཐན་གྱི་རྒྱལ་ཡོངས་གཅིག་སྒྲིལ་གྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་པའི་སྤྱི་བསྒྲགས་དེར་མིང་རྟགས་བཀོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་པེ་ཅིང་དུ་བཞག་པའི་གྲོས་མཐུན་དེ་ལ་ཨ་མི་རི་ཀས་བསྐྱར་ཞིབ་གནང་བཞིན་ཡོད་ཅེས་དང་། ཨ་མི་རི་ཀའི་གཞུང་གི་ཕྱོགས་ནས་ཧ་མ་སི་ཤོག་ཁག་དེ་ནི་འཇིགས་སྐུལ་བའི་སྒྲིག་འཛུགས་ཤིག་ལ་ངོས་འཛིན་བྱེད་བཞིན་པ་དང་། གྷ་ཛའི་ནང་གི་དམག་འཁྲུག་འདིའི་རྗེས་སུ་ཧ་མ་སི་ལ་འགན་བབ་གང་ཡང་མཐོང་གི་མི་འདུག་ཅེས་གསུངས་ཡོད་པ་རེད། ཨུ་རུ་སུ་ཡིས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདི་ལ་དམིགས་བསལ་དྲག་པོའི་ལས་འགུལ་ཞིག་འབོད་བཞིན་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨུ་རུ་སུའི་གཞུང་གི་མགྲིན་ཚབ་པ་དི་མི་ཐི་རི་པེ་སི་ཀོབ་ཀྱིས་གསར་འགོད་པར་བཀའ་མོལ་གནང་སྐབས། Россия в целом открыта для переговорного процесса. ཨུ་རུ་སུ་ཡིས་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་ཡུཀ་རེན་དང་མཉམ་དུ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཁོང་གིས། Помимо общей проблемы с легитимностью ཡུཀ་རེན་གྱི་ཕྱོགས་ནས་ཀྱང་གྲོས་མོལ་བྱེད་རྒྱུར་འདོད་མོས་ཡོད་མེད་ཀྱི་ཐད་ལ་གསལ་བཤད་ཅིག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་གྲོས་མོལ་བྱེད་ཕྱོགས་ཀྱི་ཐད་ལ་ཐབས་ལམ་འདྲ་མིན་ཞིག་ཡོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨུ་རུ་སུ་ཡིས་ཡུཀ་རེན་གྱི་ནང་ལ་བཙན་འཛུལ་དམག་འཁྲུག་འདི་འགོ་འཛུགས་བྱས་ཏེ་ལོ་གཉིས་དང་ཕྱེད་ཀ་ལྷག་ཙམ་སོང་ཡོད་པ་དང་། དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་ད་ལྟ་བར་དུ་ཕྱོགས་གཉིས་ཀྱི་དབར་ལ་ཞི་བའི་གྲོས་མོལ་གྱི་རིགས་བྱུང་མེད་པ་རེད། དེ་ཚེ་ཞབས་ཕྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཀུན་གླེང་གི་གླེང་མོལ་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།